ལྷན་རྒྱས་སྐུ་ཁམས་བཟང་། ལོ་འདི་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོ་དང་། ཟླ་བ་དེ་ནི་བོད་ཟླ་བརྒྱད་པ། བོད་ཟླ་བརྒྱད་པ་ལ་སྐར་རྩིས་ཀྱི་ཐོག་ནས་འཁྲུངས་དུས་འདྲ་བ་ཞིག་བརྗོད་པ་ཡིན། ཟླ་དེ་ཡི་ནང་ལ་རྩིས་ཀྱི་ཐོག་ནས་དམིགས་བསལ་དུས་ཚོད་ཅིག་འཁེལ་གྱི་ཡོད་པ་དེ་ནི་སྟོན་མཉམ། སྟོན་ཞེས་པ་ནི་ནམ་དུས་སྟོན་ཁ་དང་། མཉམ་ཞེས་པ་ནི་ཉིན་མཚན་མཉམ་པ་ལ་གོ། རང་ལུགས་རྩིས་དང་བྱས་པ་ཡིན་ན་བོད་ཟླ་བརྒྱད་པའི་ཚེས་2 སྤྱི་ཟླ་དགུ་པའི་ཚེས་23ལ་སྟོན་མཉམ་འཁེལ་གྱི་ཡོད་པས་སྐབས་འདིར་ཉིན་མཚན་མཉམ་པ་ཡིན། དེ་ནས་ཚེས་ཆའི་སྐོར་དངོས་སུ་ཞུ་བ། སྤྱིར་བོད་རྩིས་རིག་པ་ནས་ཡུལ་དང་དུས་གཉིས་གཙོ་བོར་བཟུང་བས་ཐོག་མར་ཡུལ་གྱི་ཐོག་ནས་བཤད་ན། ཟླ་བའི་ཕྱོགས་མཚམས་བྱང་སྨད་ཕྱོགས་ལ་འཁེལ་གྱི་ཡོད་པས་ལས་གནས་གང་འདྲ་ཞིག་གཏོད་པ་ཡིན་ན་ཡང་ཕྱོགས་དེ་ལ་བརྟེན་ནས་བསྒྲུབ་ན་བཟང་། གལ་སྲིད་དེ་ལྟར་མ་བྱུང་ན་ཡང་བུམ་སྟོང་འཁྱོལ་བའི་ཕྱོགས་དེ་ངེས་པར་དུ་འཛེམ་དགོས། བོད་ཚེས་1ནས་5བར་བུམ་སྟོང་ཤར་དང་། ཚེས་6ནས་30བར་བུམ་སྟོང་ལྷོ་ཕྱོགས་ལ་འཁེལ་གྱི་ཡོད་པས་ཕྱོགས་དེར་ལས་དོན་གཉེར་བར་འཛེམ། དེ་ནས་དུས་ཀྱི་སྒོ་ནས་ཚེས་ཆའི་སྐོར་དངོས་སུ་ཞུ་བ། སྤྱིར་ཟླ་དེའི་ནང་ལ་ཚེས་ཆ་བཟང་བ་དང་འབྲིང་བ་ཁག་མང་ཡང་དེ་ལ་གཙོ་བོ་ཚེས་ཆ་གི་ལོངས་སྤྱོད་དང་ས་བདག་གི་གནས་སྟངས་ལ་གཞིགས་ཏེ་ཚེས་ཆ་བཟང་བ་ཁག་ལྔ་ཟུར་འདོན་ཞུས་ཡོད་པས། བོད་ཚེས་2རེས་གཟའ་མིག་དམར་སྤྱི་ཟླ་དགུ་པའི་ཚེས་23ཚེས་ཆ་བཟང་། ཉིན་དེར་རིམ་གྲོ་དང་ལྷ་གསོལ་བྱ་བ། རླུང་རྟ་དར་ལྕོག་འཛུགས་པ། རྡོ་སོལ་འཕེན་པ། དབང་བསྐུར་བ། དམག་དཔོན་བསྐོ་བ། ཁྱི་གསོ་བ། མེ་བཙའ་རྒྱག་པ། རྟ་རྒྱུག་པ། ཁ་ལས་འགོ་འཛུགས་པ། ཡུལ་འཛིན་པ། ཆུ་རགས་རྒྱག་པ་བཅས་ལ་བཟང་། ཉིན་དེར་ས་བདག་དཀྱིལ་འཁོར་འཁེལ་གྱི་ཡོད་པས་ལས་དོན་གལ་ཆེན་མ་བརྩམས་གོང་དཀྱིལ་འཁོར་གྱི་བཅོས་ངེས་པར་དུ་བྱེད་དགོས། ས་བདག་དཀྱིལ་འཁོར་གྱི་བཅོས་སུ་རྨ་བྱའི་སྒྲོ་དང་། རྩྭ་ཀུ་ཤ། བལ། གྲི། ར་ཡི་སྤུའམ་སྐུད་པས་དཀྲིས་ཏེ་ཤར་ལྷོའི་ཕྱོགས་སུ་འཛུགས་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། འཛེམ་བྱ། ཚོང་གི་སྣམ་བུ་འཁུར་བའི་ཚོང་ལས་གསར་འཛུགས་སོགས་བྱེད་མི་རུང་། བོད་ཚེས་11རེས་གཟའ་པ་སངས་སྤྱི་ཟླ་10པའི་ཚེས་3ཉིན་ཚེས་ཆ་བཟང་། ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། ཆོས་གསུང་བ། རབ་ཏུ་བྱུང་བ། རབ་གནས་བྱ་བ། དཀྱིལ་འཁོར་བྲི་བ། ལྷ་གསོལ་གཏོང་བ། ས་བོན་འདེབས་པ། མོ་དང་རྩིས་བརྒྱབ་པ། ཐབ་བཅའ་བ། ཚོང་ལས་གསར་འཛུགས། འཛིན་གཡོག་འཁྲུ་བ། སྨན་སྦྱོར་དང་གཏར་སྲེག་ཁྱིམ་སྤོ་བ། རིགས་ལམ་སློབ་གཉེར་བ། རྒྱན་སོགས་འདོགས་པ་ལ་བཟང་། སྔ་དྲོ་ཆུ་ཚོད་11དང་སྐར་མ་47བི་ཏྲི་ནུབ་ནས་ཤར་ལྷོའི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་ལས་དོན་གནང་མི་རུང་། བི་ཏྲིའི་བཅོས་སུ། བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ག་འཕྱར། ཆོས་སུ་སྣང་ས་སྣང་བརྒྱད་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། འཛེམ་བྱ། མགྲོན་གྱི་སྣམ་སྒོ་འཁྱེར་བས་མགྲོན་པོ་ཁྱིམ་དུ་འབོད་མི་རུང་། བོད་ཚེས་16རེས་གཟའ་ལྷག་པ་སྤྱི་ཟླ་10པའི་ཚེས་8ཉིན་ཚེས་ཆ་བཟང་། ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་བྱ་བ། དབང་བསྐུར་བ། རབ་གནས་བྱ་བ། བསྟན་བཅོས་བརྩམ་པ། ཆོས་འཆད་པའམ་ཉན་པ། སྨན་སྦྱོར་བྱ་བ། གཏར་སྲེག་བྱ་བ། འཛིན་གཡོག་དང་ཁྲོན་པ་འཁྲུ་བ། བང་མཛོད་འཛིན་པ། སྐས་ཤིང་འཛུགས་པ་རྣམས་ལ་བཟང་བ་ཡོད། འོན་ཀྱང་ས་བདག་གཟིམ་དཔུང་སྔ་དྲོ་ཆུ་ཚོད་11ནས་ཤར་ནས་ནུབ་ཏུ་རྒྱུ་བས་གོང་གསལ་གྱི་ལས་དོན་རྣམས་དེ་ཡི་ཕྱོགས་སུ་འགོ་བརྩམ་མི་རུང་། གལ་སྲིད་གནང་དགོས་ཚེ་ས་བདག་ཡི་གཟིམ་དཔུང་གི་བཅོས་སུ་པགས་ཀྱི་ར་མགོ་ནག་པོ་ཞིག་བཟོས་ནས་དེ་ལ་མེ་ལོང་བྲིས་ཏེ། བཏགས་ཏེ་གླིང་དགུ་བྲིས། གཟིམ་དཔུང་རྒྱུ་བའི་ཕྱོགས་དེར་ར་མགོ་ནག་པོ་འཕྱར་བའི་ཉེས་པ་སེལ་ཐུབ། འཛེམ་བྱ། མཁར་གྱི་སྣམ་བུ་འཁྱེར་བས་ཁ་ལས་དང་ཁྱིམ་སྤོ་བ་སོགས་བྱེད་མི་རུང་། བོད་ཚེས་18རེས་གཟའ་ཕུར་བུ་སྤྱི་ཟླ་10པའི་ཚེས་9ཉིན་ཚེས་ཆ་བཟང་། ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། རབ་བྱུང་འབོད་པ། དཀྱིལ་འཁོར་བྲི་བ། སྔགས་བཟླ་བའམ་རིགས་ལམ་སློབ་གཉེར་འགོ་བཙུགས་པ་ན་བཟང་། ཀླུ་ཐེབས། ཀླུ་བསང་ཀླུ་གཏོར་དང་ཀླུ་ཡི་ཆོ་ག་ལ་བཟང་། ཉིན་གུང་ཆུ་ཚོད་3དང་14ནས་བི་ཏྲི་ཤར་ལྷོ་ནས་ནུབ་བྱང་ཕྱོགས་སུ་རྒྱུ་བས་ཕྱོགས་དེ་ཞལ་གཟིགས་ནས་གལ་ཆེན་དོན་གཉེར་མི་རུང་། དེ་བཞིན་ནད་པ་མེ་བཙའ་རྒྱག་རྒྱུ་དང་། གཤག་བཅོས་བྱེད་རྒྱུ་སོགས་ལ་འཛེམ་གལ་ཆེ། གལ་ཏེ་གནང་དགོས་ཚེ་བི་ཏྲིའི་བཅོས་སུ། བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ག་འཕྱར། ཆོས་སུ་སྣང་ས་སྣང་བརྒྱད་འདོན་ཚེ་ཉེས་པ་སེལ་ཐུབ། འཛེམ་བྱ། ཕུང་པོ་དུར་ཁྲོད་དུ་འཁྱེར་བར་མི་རུང་བས་འཛེམ་པ་གནང་དགོས། བོད་ཚེས་28རེས་གཟའ་ཉི་མ། སྤྱི་ཟླ་10པའི་ཚེས་19ཉིན་ཚེས་ཆ་བཟང་། རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་བྱ་བ། མི་མཇལ་མཇལ་བ། ཕྱག་འཚལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ། དཔོན་བསྐོ་བ། ཐབ་བཅའ་བ། དངོས་པོ་ཚུར་ལེན་པ་བཅས་ལ་བཟང་། སྔ་དྲོ་ཆུ་ཚོད་11ནས་བི་ཏྲི་བྱང་ཤར་ནས་ལྷོ་ནུབ་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་དོན་གཉེར་མི་རུང་། དེ་བཞིན་ནད་པ་མེ་བཙའ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་འཛེམ་གལ་ཆེ། གལ་ཏེ་གནང་དགོས་ཚེ་བི་ཏྲིའི་བཅོས་སུ། བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ག་འཕྱར། ཆོས་སུ་སྣང་ས་སྣང་བརྒྱད་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། འོན་ཀྱང་ས་བདག་གཟིམ་དཔུང་སྔ་དྲོ་ཆུ་ཚོད་11ནས་ཤར་ནས་ནུབ་ཏུ་རྒྱུ་བས་གོང་གསལ་གྱི་ལས་དོན་རྣམས་ཕྱོགས་དེ་ལ་འགོ་བརྩམ་མི་རུང་། གལ་སྲིད་གནང་དགོས་ཚེ་གཟིམ་དཔུང་གི་བཅོས་སུ་པགས་ཀྱི་ར་མགོ་ནག་པོ་བཟོས་ནས། དེ་ལ་མེ་ལོང་བཏགས། གླིང་དགུ་བྲིས། གཟིམ་དཔུང་རྒྱུ་བའི་ཕྱོགས་དེར་ར་མགོ་འཕྱར་བའི་ཉེས་པ་སེལ་ཐུབ། འཛེམ་བྱ། ཕུང་པོ་དུར་ཁྲོད་དུ་འཁྱེར་བར་མི་རུང་བས་འཛེམ་བྱ་གནང་དགོས། མདོར་ན་རྣམ་པ་ཚོས་གོང་གི་ཚེས་ཆ་ཁག་མཁྱེན་པའི་ཐོག་ཞི་རྒྱས་དབང་དྲག་གི་ལས་སྤྱི་དང་ཁྱད་པར་དུ་ཆོས་ཕྱོགས་ཀྱི་དུས་བཟང་ཉིན་མོ་ཁག་ལ་ཆོས་ཕྱོགས་དང་དགེ་བའི་ལས་ལ་འབུངས། དེ་བཞིན་ནམ་དུས་དང་དུས་ཚོད་ལ་གཟིགས་ཏེ་ཟས་དང་སྤྱོད་ལམ་ཁག་ལ་སྤང་བླང་བསྟེན་སྐྱོང་ཡོང་བ་ཞུ། ཐུགས་རྗེ་ཆེ།